ས་འདི་ཨ་བ་དང་ལྷན་དུ་གཏམ་རྒྱུད་རི་ཐང་ཤུལ་ཐང་ལ་བྲིས་པའི་མེས་པོའི་ཁྲག་ཆེམ་ཆུ་དྭངས་མ། ཡོ་ཆུ་རུས་པ་རུས་པ་ལ་སིམ་ཡོད། ཙན་དན་ཕྲེང་བ་དང་ལྷན་དུ་ཡིག་འབྲུ་འགྱུར་ཁུག་འགྱུར་ཁུག་ལ་དྲངས་པའི་ཚེ་སྒྲུབ་དག་པ་ཡི་རི་བོ། ཁྱོད་ཀྱི་ནང་སེམས་ནང་སེམས་ལ་སིམ་ཡོད། འཇོ་དགེ་ལེགས། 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 ཡོད་ཚོང་ཨ་རེ་མེད་པ་གོ་རི་ཁོང་སོང་ཁས་མ་མེད་ཉེ་ཞིག་ཐེ་ཤོག་ཚིག་གང་ལ་རྒྱབ་ཀྱི་ཐ། ཁོ་རི་འཇོ་དགེ་ལེགས། ཨ་ཡོ་ཉི་མ་ཟེར་གོ་སྣང་གྲོལ་འདིས་བྱས་མི་འདུག་ཅན་པའི་དེ་ལ་ཧོ། ང་ཧོ་ང་ནི་ཁང་འདིར་འཛུལ་ལེ། ང་ཁང་མེད་ཚུལ་ལི་ཀ་ན་ཅན་གི་ཤ་ས་ལི་གི། ཧོ་འབེ་ཁི་ཁ་མ་ཟི་ང་ཉན་ཁི་ན་ཤུ་ཚང་འདུག་འབེ་མ། ཁོ་རི་ནུ་ང་སྡེ་བ་གཞན་མོ་འདུ་རེ་རྫོ་གྲོགས་དེ་ནི། དེ་ཐུང་གོ་ཉ་ཤིང་འདྲ་དུ་སོ་བྲ་དེ་ཚི་མི་དགོས་རེད། ཐུང་གོ་ཉ་ཤིང་ཐུང་གོ་ཉ་ཤིང་ཧུ་ཁ་དེ་ཤེས། ཀྱེ་ཙེ་ཁ་ཏོ་མེད་དོ་འགྲོ། ད་ལོ་ན་ཁྲི་ཤག་མོ་འདྲེ། འོ་ད་ཁྲི་ཤག་གི་མོའི་སང་ནང་གོ་ས་ནང་འདྲ་རྒྱའི་ཁྲོ་འདྲ་འོ་དགོས་ཤི་མེད། ད་མ་ཚ་རྫུ་ལེ་མེད་ད་ལོ་ན་ཉི་དེ་ཕུ་ལུག་ནས་འདི་དེ་ཚེ་གྲོ་ས་འགིར་ཕོ་གཙང་བོ་མ་ལེ་ཡར་ཚེ་སྔོན་འདྲ་ཡིན་ནི་དེ་ཕ་མོ་ལོ་བརྒྱད་ཡ་ལོ་བརྒྱད་སྐྱ་ཡིན་མོ་ཤན་མོ་ཐེ་ཡི་རེ་ཚེ་གི་རོ། དེ་རིང་ཁ་ཚོ་ད་ཅི་ཕི་ནུས་པོ་རྒྱན་པོ་བྲག་ཁ་འདྲ་ཚེ་རིགས་རེ་རེ་གཉིས་རེ་བརྒྱད་ཐག་འོང་ཁེར་མ་མི་ལེན། དེ་ནས་ཟ་རན་འདི་དགེ་ཆུང་དཀར་མོ་སྐད་འདྲ། ལས་རན་འདི་མི་ཆུབ་རྡོ་རྗེ་སྐད་འདྲ་ཟེར། ཟ་འདི་དགེ་ཞུ། ལས་འདི་ང་ཞུ། དེ་ནས་ངས་སོང་ཤོག་ཧེ་ཐ་མ་རྩོམ་པ་ཁྱེད་འདི་ཚེ་ཟ་གི་ལན་དེ་ལྟ་ཨ། རྩོམ་པ་ཟ་གི་ལན་དེ་ཤེས་འགྲོ་ནོ་ནི་ངས་ཡང་ནི་རྩོམ་པ་ཟ་གི་ལན་རེད། ཤེས་མོ་དེ་འདྲ་ཤེས་དགོས་ནོ་རུ་རྒྱལ་སོང་ངས་འདྲི་ས་མང་། འོ་ད་སུ་གོ་རུང་གོ་ལ་འོ་མ་ཐི་ནུ་ཁོ་རེ་ད་ཀྱོ་ཀྱང་ཧ་དེ་རྒྱང་དུ་དུ་རེ་རྫོ་གྲོགས་དེ་ནས། ད་ཤ་ཟ་དེ་ཚོན་པོ་མ་མ་ཕིན་དེ་ཆེན་པོ་མ་འོ་དགོན་དེ་གཉིས་པོ་ཨ་ཡེ་ཆེ་ཐེ་ཡང་ནང་འདྲ་བོ་རེད། མོ་ཟ་མོ་ཟ་དེ་ཤི་ཡ་ནོ་ནོ་ཟ་གི་མི་ཟི་རེད་མ་ཨར་ཁེ། འདུ་བ་སེང་གི་ཐང་གི་ཤི་མོ་ཟ་དེ་སྐུ་ཁ་འཇོག་མོ་གི་རྫོ་སྐུ་ཧོ་ཁེར་ཟ་མོ་ལོ་ཀེ་རེ་སོང་རེད། རྒྱ་སོང་དེ་འདྲ་ཤེས་དགོས་སོང་ནོ་རུ་འདི་ས་མང་གི་ཉེ། ཧོ་ཧོ། ད་ངོ་མ་ཤི་མོ་ཟ་ཟུག་ཚོ་ད་ངས་ཕུ་ཧོ་འོ་རྗེས་དེ་ད་དེ་འདྲ་རེད། ཨོ་ཡ། ཕར་འདུག་དུས། ཕར། ལས་དབང་གི་གོད་ཆག་ནས་བྲོས་ཏེ་ཕར། རང་གི་ནང་གི་ངོ་མ་དེ་ཚོ་སོ་ན་ཕར། མ་ཕར་ན་རེ་བ་ལ་རྒྱུ་རེད་ཨ་ཕ། ལོ་འདྲ་བྲིས་ཚོ་ལེ་རེད། འདུག་དེར་གི་ཨ་ཕ་དེ་ལ་ང་ཅི་འདྲ། སི་པི་འདྲ་ཅིག་ག་བཏང་ང་ཅི་ཉོས་རྒྱུ་དེ་ཚེ་སི་དེ་ཚེ་ཐ་འདི། ཨ་ཕ། དགེ་རྒན་ང་ཅི་ཐང་ཉི་མ་ཞིག་སི་པི་འོ་ཟ་ཉི་མ་ཞིག་ང་ཅི་ཐང་ཅི་ནི་སི་པི་ཟ་ཅི་ནི་ནི་ན་རེ་ཞིག་ང་ཚོ་སློབ་ཕྲུག་བཟོ་རུ་དེ་ཁ་ཆོ་ང་ཅི་ཐང་སི་པི་སུ་སྨན་ཁང་ནང་འགྲོ་ཚུ་ཧྲ་ད། དགེ་རྒན་ཡི་དམ་སྐྱེ་རྩ་འདི་རྩ་གི་མེད། ད་ཡིད་རྩ་གི་ཁོ་མི་རྩ་བཟང་བ་ཟ་རིང་ཉུང་ཅིག་སློབ་གྲྭ་སོང་དུས་གོ་ཐོག་ཐོན་དུ་གྲོགས་རེད། ཕ་རྒན་གི་ད་སི་པན་འདྲ་གཞན་མཐུན་གྱི་འདྲ་ལས། ད་ལོ་ཆེ་ཆུང་ཆུ་མ་རི་ནས་ཆེ་ཆུང་རེད་ཟེར་ད་དེ་རྫོ་ལེ་རེད་དེ། ཤེས་མོ་ཤེས་མོ་ཧོར་སྐྱ་ཁུ་གཏོང་བ་ལེ། ངས་རྩ་མ་ཤེས་ནོ་ལ་ཧུ་རྩ་ཤེས་ལེ་རེད། ཨ་ཕ་ཨ་ཕ་ཨ་ནི་ཤེས་མེད། ཅི་ཤེས་དེ་ལེ་རེད། ཨ་ཙི་ཤེས་དགོས་འདྲི་ས་མང་གི། འགྲོ་ཁར། ཨ་ཕ། ང་གཉིས་གང་ལ་འགྲོ་དགོས། ཨ་ནི་འདའ་ཀྱི་མི་འདུག་ཕ་ལ་ཕ་གཅིག་དགོས་ཁུར། ད་ཨ་ཕ་ཨ་ནི་གཅིག་མ་ཡོད། ཧ། ཁུར་བསྡུ་པ་ཨ་སོང་མ་ངུ་ནོ། ད་འུར་སྐྱེ་ཚད་མི་ཤེས་ས་ཨ་ནི་ཚེ་གྲྭ་ཡི་ས། ཨ་ནི་སྤོ་མོ་ཟིག་འགྲོ། ཨོ་ད་ཅི་ཡང་མི་འཕྲོག་གི་བུ། ཨ་ནི་ཚེ་མ་དུ་ག་ལེ་མ། ཨོ་ཡ། ཁར་རྒྱུ་ཅེ་ཚེ་གྲྭ་ཡི། མ་ཡི་དེ་ནོ་ཨ་ནི་ཚེ་ཉུང་དུ་རོགས། ད་འུར་ཨེ་ནོ་ལ་དེ་དེ་ངོ་ངི་དོ་ས་མང་། ད་ད་ལ་དེ་དེ། འགྲོ་ཁར། ཨ་ཕ་ཨ་ཕ། ཨེ་ག་སི་མ་ཟོ་ནོ་ཡ་ལེ་ད་ཙི་གུ་སོ་མ་ངི་ནི། ཨེ་ཡ་ལེ་ཅེ་ཙི་གུ་ང་ཚོ་ཁུམ་པ་ཡག་པོ་མ་འོ་རེད། ངས་ཡར་སོང་ཤོག་ཨ་ནི་ག་གི་མ་ནོ། ངས་ཡར་སོང་ཤོག་ཨ་ནི་ག་གི་མ་ནི། ཁྱོད་ར་ཡེ་ཡག་པོ་བྱས་སོང་བ་མི་གི་ཕོ་ཁྲལ་མ་སོན་ཤིག་ང་ཨམ་ཙི་ཡོག་སྐ། འོ་འགྲོ་འགྲོ་འགྲོ་ཨ་ནི་ཕོ་ཁྲལ་མི་འགྲོ། འགྲོ། ཕོ་འགྲོ་ཧུར་བསྟན་ད་ལ་ང་ཨ་ས་ཚི་ཉུང་ཁོ་རེ་ཁོ་རེ་ད་ང་ཕོ་འདབ་མ་ཤེས་ཆི་ག་ན་བྲེག་འགྲོ་ལེ་ད། ད་ངའི་ངུར་ངོ་བ་དོ་ས་མང་ཁོ་གཉིས་སུ་ནོ་ཁ་པགས་སུ་མ་རྒྱབ་ཚུལ་ངའི་ཁེར་སུ་ས་མང་། ཨ་ནི་ཨ་ཕ། ང་སློབ་གྲྭ་ཚུར་རྒྱུ་ནོ་ལོ། ཨོ་ཡ། ཝ། ཨོ་ཡ་ཨོ། ཧོ་ག་ལ་འོ་རེད། ཨོ་སོང་དུ་ལ་འོ། ཁོ་གཉིས་སུ་ནོ་ཁྲལ་ཁྲལ་ཨ་ལ་བཙལ་འོང་དགོས་སྐད་ད། ངུ་ཚོ་ཨ་ཕ་ཅིའུ་བཙལ། དེ་སྔ་ད་མར་པོ་ད་ངས་བལྟས་བསྡད་ལ་ད་ངོ་ཧུ་ད་བཙལ་ལྟ་དགོས་ས་གི་ངས་ལྟ་དོ་ས་མང་གི། ཨོ་འགྱོ་ཅེ་ཨ་ལ་བཙལ་ཤུག་ངས་དགའ་བསྡད་ཁྱི་ནོ་ནས། ཨོ་འགྱོ་ཅེ་ཤུག་ཨ་ཁོ་གཉིས་སུ་ནོ་ཁྲལ་ཁྲལ་ཤུག་ཨོ་ཡ་ཨོ་ཡ་ཨོ་ཡ། ཨོ་ཡ་ཐང་ཨོ། ང་ཚོ་ཡོ་ཁ་པ་འདི་རྒྱ་ཨ་ཕ་ཆི་བཟོ་ཁྲོ། ད་ཅི་ཟིག་ད་རེད། རེད། ག་རེ། ཡོད། མེ་ནས་སང་ག་སོང་། འདི་ད། ཨ་ཆུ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 ། མ་རྩ་ཆོ་ལི་ཁར་ཆུ་ཆུང་ཆུང་ཤོག་འཚོ་བ་སྐྱིད་ལ་ཡོད་འདུག་ད་ངའི་ཕའུ་ནི་ཨུ་འདྲ་འདྲ་རོགས། ད་ཡིན་སང་གི། དེ་ནས་ཁྱེད་ཟེར་ཧོ་ཨ་ཕ་ཁྱེད་རེད། ད་ཨ་ཕ་ལོ་གི་ཚོ་ད་སྐྱིད་གི། ངའི་གི་སུ་ས་མང་གི། དེ་ནས་ཧུ་གཉིས་སུ་ནོ་ད། ཕོ་ཁྲལ་འགྲོ་ཅིག་འགའ་ལས་ས་མང་ནོ། དེ་ནས་ང་ཡི་ཀ་གོ་ཅན་གི་ཤ་ས་ལས་གི་དེ་ནས་གཉིས་གི་གོ་ཅུ་གོ་ཅན་གི་ད། ངའི་ཕའུ་རྒྱ་རི་དེ་གོ་དེ་ཅེ་གོ་དེ་སེ་ཡོ་ས་མང་གི་ཧ་ད་ཕོ་ཁྲལ་འགྲོ་ཅིག་འགའ་ལས་ས་མང་ནོ། དེ་ཨ་ཕ་ད་ཧུར་ང་ས་ལ་ཆུང་བ་རྡོ་བ་རེད་ཧུར་མགོ་ཐང་ས་མང་ཁ་སོ་ས་མང་ནང་ལོང་ས་མང་ཛ་རྒྱུ་ཧྲུ་སི་ཧྲུ་ཧུར་ཡོ་ལེ་རོགས་མེད་དུ་ནོ་ན་འགྲོ། ཁར་རྒྱུ་ཧྲུ་སི་ཧྲུ་སི་གཉིས་ཀའི་ལག་ཁུ་འདྲ་ཟ་ལ་ཡོ་དེ་སོ་ཡོ་ཡོ་ལེ་རྒྱུ་ཧྲུ་སི་ཧྲུ། དེ་རྒྱ་སི་ང་ལ་མི་དགོས་ཧུ་དང་སུ་ཁ་གིན་ཁ་སང་ཧུ་དང་ཁྲལ་སང་། དེ་རྒྱ་སི་ཧུ་དང་སུ། ད་ཧོ་རིག་སོང་ཙི་ད་ནས་ནས་མིན་པའི་ངས་ད་ནང་ཐམ་ཙི་སོང་ལ་གཏོང་ན་འགྲོ་ཡོད་རེད། ངོ་དེ་སེམས་ན་སྐྱིད་གཏོང་ནི་མི་དགོས་ཧོ་དང་སུ་ཁྲིད་ཀྱིན་ཁྲིད་སང་། ངས་གམ་སོ་ཐོ་ས་མང་། ཧོ་ད་བུ་རྒྱུད་ཆེ་ཧྲུ་ཡོད་དེ་ཕ་མ་གི་ལེན་གི་རེད། ཕ་མ་རྒན་ལ་ཚིག་ཡོད་ད་བུ་ཆུ་གི་མི་ད་སག་ད་ད་ལྟ་དགོས་ལ་རེད་ཤི་ང་འདྲ་ཡིན་ད་མ་རྩ་ཁང་མི་འདུག་ཚང་རྒྱག་དགོས་ལ་རེད། ཆུ་སྒྲོག་དགོས་ལ་རེད། མྱི་རྒན་མ་རྒན་ཁ་ཡ་ཨ་ཡ་ཚེ་འདི་འགོ་ཟི་མ་རྩ་བྲི་མི་འདུག་དེ་ཡི་དོན་ཧི་ཐོན་ནི་གྲོགས་ས་མ་ནུ། སྔ་དྲོ་རེད་དེ་ཆུ་ཚོད་5་ལྟ་ནས་སུན་ཙེ་སྐོར་ར་འགྲོ་ལེ། དེ་ནས་ཡོག་ཐང་ཚོ་དེ་ཆུ་ཚོད་9་ལྟ་ནས་འབུ་ཚང་རྒྱག་ཡིན་འགྲོ་ལེ། དེ་ནས་རྫོགས་རོགས་དགུན་ཁ་ཆུ་ཚོད་5་པ་ཚ་ལྟ་ནས་རྟ་རྒྱུག་ཐོན་འགྲོ་རླངས་འཁོར་ཚང་རྒྱག་དགོས་རེད། དེ་ནས་ཆུ་སྒྲོག་རྒྱུ་དེ་ཚང་རྒྱག་རྒྱུ་དེ་གཉིས་པོ་ནི། དེ་ཚེ་མ་ཚད་མི་འདང་ས་ཚོ་ལ་ཕ་ཝང་ལྟ་ཏུ་ཚེ་དེ་རྒྱུ་ཁ་ཡ་ཡ་ཚེ་དེ་འགོ་མ་ཚ་བྲ་སི་མ་གི། དེ་མ་གི་ཨ་བ་འུ་ང་སར་ཡོག་ཁྲིད་སོང་ཙ་དེ་ནས་ང་སར་ར་ཡི་ནང་ཁོང་ཤི་ཟུ་བ་ལས་ཡོད་མི་རོགས་བསྡད་ས་གྲ་སྒྲིག་རེད་ཡོད་མི་རོགས། བཀྲ་ཤིས་ཁུར་ན་ཡི་ནང་ཉི་ཚེ་གོ་དོ་ནས་ཤོ་རྒྱ་ཆུང་ཐང་ཆུང་འདི་སྐུ་ཁུ་རུག་ཏ་དེ་ཚིག་གྲོ་ས་འགོ་ཁང་འདི་རུ་སྐུ་དེ་འདང་ཆ་ཁ་ཁོ་བ་སྐུ། ད་ཇོ་རེ་ནོ་ངེ་གི། ང་ཨ་རག་ཐང་ཤོ་རྒྱ་ཨན་ཙ་ནང་ཉི་ཚེ་གོ་དོ་འགྲོ་དུ་ངའི་ཨ་བ་ལ་ཡུ་ཕུ་རི་ནི། དེ་ནི་མ་ཙ་ནོ་ག་ན་བ་ཙ་མ་དྲིན་ཁ་རི་ཙང་མ་ཁྲི་ཇོ་རེ་ནི། དེ་ནི་མ་ཙ་ནོ་གི་སོ་ཁོང་ཙ་ཅི་འདྲ་ལྟ་དེ་འོང་ཡོད་པ་དྲང་ག་དེ་ཐང་ལ་ང་རྒྱ་ན་མ་འགྲོ་པ་ཅི་མང་གི། ཁྱེད་སེང་སང་རེ་ཁོ་ཀླད་པ་ནོར་ཁྱེད་འཛི་སང་སྐད་ཆ་དྲང་ཤེས་གི། ཧུ་སུང་གོ་ཏོག་ཅིག་རླུང་འཁོར་གཏོང་ཙུང་གོ་ཏོག་ཅིག་གུ་ཟིས་གང་འགྲོ་དེ། ཕ་གི་གི་སོ་ཁོང་ལ་ཡོད་ཚོ་ཧུ་ཉན་ནོ་ངན་ཁྱིམ་དུ་འགྲོ་ཤི། ཁྱེད་སེང་སང་རེ། ད་ཨའོ་ཧུ་ཉན་འུ་ཅག་རྒྱ་མ་ཨ་ཕ་ངའི་ནང་ལ་ཁྲིད་འགྲོ། འོ་ཁྲིད་སོང་སུག་ལྟ་དགོས་སོང་ཏིག་ཏུ་སོང་ཡིན་ཁྲིད་སོང་ང་སར་ཡོད་མོ། ཨ་ཕ་ཁུར་ལྟ་འདྲ་ཨོ་ཁུར་ཅི་ད་ཆ་ཅིག་བ་ཆེད་དུ་དེ་ནས་ཁོང་པ་དང་འདྲ་བ་ཡག་པོ་བ་རེད། ད་ཁུར་ལྟ་གི་ཡང་དེ་བཞིན། ད་བདེན་གི་མང་གི་ཟེར་ཚང་རྒྱག་གི་འདུག་ཆུ་སྒྲོག་གི་འདུག་ཕ་གིར་ཁ་ཡ་ཨ་ཡ་ཚེ་འགྲོ་ལས་དུས་ཚོད་ག་ལ་བར་ང་། ཨོ་ཧུར་ད་རྫོང་མ་བསྡད། ད་ཁོང་ལྟ་འགྲོ་རྫོགས་གི་དེ་ལྟར་སྔ་དྲོ་སྔ་དྲོ་ཀོ་བ་རྒྱག་དེ་ལས་ཧུར་རྫོགས་གི་སོང་ཕ་གིན་ཡུ་ཡག་པོ་མ་ཚེ་དུས་ཕན་ཅི་དེ་ག་ལ་ལ་རེད། འོ་ཁྲིད་སོང་ཁྲིད་སོང་འུ་དྲ་རྒྱ་མོ་ང་ས་ནས་སུག་ལྟ་དགོས་སོང་ཏིག་ཏུ་སོང་ཉིན་ནས་ཁྲིད་སོང་། དེ་ང་ད་དམར་པོ་ངེས་ཏིག་ལེ། རེད་དེ་རེད་དེ་ད་ཤི་རེད་མ་ད། དེ་ག་ལེ་རེད་ག་ལེ་རེད་ད། དེ་སེ་དེ་སེ་བོང་ས་བོང་ས་ལ་ཡོད་ཅེ། ག་ལེ་ཨོ་ལེ་ཁྲིད་སོང་ད་སོང་ཉིན་ཁྲིད་སོང་ང་ས་མ་ཚ་ཡོད་མ། ཐང་ལ་ཡུ་ཕུ་ལེ་བོང་ག་རེད། ཨོ་ཡ་ཁྲིད་སོང་། ཨོ་ཡ་ད་ང་ནང་ཐང་ཅིག་དེ། ད་ང་ཚོ་ཐམས་ཅད་རེད། རེད། དེ་འདྲ་བོ་ཀ་བོ་ང་། ཨ་ཡོ་ད་ང་འགྲོ་རིང་གི་ད་དེ་འགྱོ་ནི་རོ། དེ་ནས་དེ་ཚེ། ཨོ་ཡ། སོང་ཉིན་ཁྲིད་སོང་། ཨོ་ཡ། ད་ཁྲིད་ཡོང་རྫི་དེར་ཁར་དེ་ནས། ཨོ་ཀི་སོང་ཉིན་ཁྲིད་སོང་ཨ། ད་སེམས་ནང་མོ་ཁི་ཀ་ཁྲིད་འགྲོ། ཤེས་རེད་ཟེར། དེ་ད་ཚོ་ངས་ཚོ་སྒོ་སྒང་རེད། ཝེ། ཨ་བོ། ཨའོ། མ་ར། ཟམ་པ་རྒྱང་ཚོ་ཚོ་ཤི་ཟེར་ལོ་རེད་ཤག་དེ་ཚོ་ག་ལ་རེད། ཨོ་ཨ་ལ་རེད། ཨ་ལ་རེད། རེད་ཨ། ཨོ་ད་ང་དེ་ཚོ་ཐོབ་དགོས་ལུགས། ཨོ་ཡ། བདེ་མོ་རེད་པ། ཨོ་ཡ། ཨ་ཕ། ཁོར་ཉི་ཁི་ཉོས་ཐང་གི། ས་རི་ཁོ་རེ། གྲོགས་པོ། སྐམ་པ་ཟེར་ཐབས་མ་རེད་ཁོ་རེ། ཁྱེད་ནི་ཅི་ཟེར་སོང་བདེ་མོ་ཨེ། བདེ་མོ་ཨེ་བདེ་མོ་ཨེ། ཉེ་བོ། ཨོ་ད་ད་བདེ་ཤོག་བདེ་ཤོག་ཡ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 ། ད་ངས་དེ་རིང་ང་བས། རེད་རེད་རེད། ད་ཁོར་སྐམ་པ་ཟེར་ཐབས་མ་ཁྱེད་རེ་བཟང་པོ། དེ་ཡང་། ཁྱེད་ནག་གི་ཚ་གི་མེད། མེད་མེད་མེད་བདེ་མོ་ཚོ། ཨོ་ཡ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 ། ད་མྱི་ལོ་ཕན་ཆད་མ་ཐུབ་ང་བ་རྒན་གི་སང་གི་ཧང་ལང་ཟིག་མི་འདྲ། ཁྱེད་མི་རྒན་འོ་བུ་མོ་ཟིག་དང་བཟང་པོ། ད་བུ་མོ་དང་བ་ལུག་ཟིག་ཡ་ཅི་ལོ་དྲུག་ནང་ཚོ་ད། སྐབས་པ་རེད་ཚར་རེད་དེ་ནས། ད་ཕ་བུ་རྒྱུ་ནོར་ནི་ངའི་གྲི་དེ་ལ་ཡང་ཁྱིམ་མི་འཚོ་བ་ཡག་པོ་སྐྱེལ་ཡ་བསྡད་འདུག་རེད་ཟེར་ཏེ་དེ་ནས། ད་ད་གཉིས་སུ་ནི་ས་སྐད་བསྡད་ཡོད། འོ་ད་འདི་ཕ་དེ་ནི་ཉི་བཀོད་དང་བུ་ཆེན་བ་སྐྱེ་ལ་འོ་ཧ་ཚེ་རེད་ཁོ་རེད། ད་དེ་འདྲ་བཟོ་རྒྱུ་མ་འོ་དགེ་ལ་ཚིག་ཤོད་དུ་བུ་རྒྱུ་ཟེར་ཁྲིག་རེ་རེ་རེད། དེ་ནས་ད་ལོ་དྲུག་ནང་ཚོ་ཨ་འདྲ་རེད་ཚེ་ང་དེ་འདྲ་འགྲོ་ནི་རྒྱུ་ཉུང་འོ་ལེ་མ་རེད་རེད། ད་ཁ་ཤས་དགེ་སྦྱོང་འདྲ་ཚེ་ཚོགས་སྐོར་ར་འདྲ་ཐབས་ནི་དེ་ནས་གོ་ཧོ་ལ་ད། མ་ལ་མི་འདུག་ད་བསྡད་དགོས་རེད་མེད་པ་དེ་ནི་ཕོ་ཡོད་ནི་ཁོ་བ་རེད་སི་མོ་གི་མདའ་མོ་ནི་ཅི་ཟིག་རེད་སི་གི་རྫི་དེ་ཚེ་ད་ད་ལོ་ན་ནི་ས་བསྒྲགས་ནི་གནང་འགྲོ་ལེ་མ་རེད་གོ། མ་མ་མ། དེ་ནི་བུ་བུ་མོ་ནང་ཁ་ཉན་ཚེ་ཚ་བོ་ཚ་མོ་ནང་ད་ཚེ་ངོ་དེ་རྒྱུན་ཚེ་ཧ་གོ་ལེ་མ་རེད་རེད། མ་མ་མ་མ། དེ་ནི་ད། ཨོ་རེད་རེད། དེ་ནི་ད་ ད་ད་ལོ་ན་ནིང་ཧུ་ཚང་ཡག་པོ་ཕུག་འདུག་ཟེར་ངས་ཨ་ནེའི་སྐད་ཆ་དྲིས་དེ་ལ་གོ་འདི་འདུག་དེ་ནས་ད་ཡོད་ག་ལང་འོ་འོ་འོ་རྒྱ། ད་ང་མང་ཤོས་ལྷ་ས་ལ་བསྡད་དེ་ལེ་ཡིན། དེ་ནས་ཚེ་ཀ་རེ་ཀ་རེ་རྒྱ་ནག་ངོ་ཚེ་འགྲོ་ལེ་རེད། རེད། ད་ཚང་ལམ་དྲང་འགྲོ་སོ། ད་རེད་ད་རེད་ཕོ་རྒྱ་ཟེར་ད་སེམས་ཀི་ཅུ་བཀའ་དྲིན་རྫོགས་གི་རེད། ད་གཉིས་སེམས་རྫོགས་ཏེ་གང་འགྱོ་མ་མེད་པ་ཚང་ད་ཡག་པོ་ལང་འགྲོ་ཁོ་ཚེ་སོ། ཨོ་རེད་རེད་རེད། ད་ང་སེ་ངེད་གཉིས་རྫོགས་དགོས་སྐོར་ནི་རྒྱ་ངའི་སེ་ངའི་ནང་ཚ་ད་ཉོ་རེད་རེད། རེད་རེད་རེད་རེད། ད་དེ་ང་གཙང་གི་རྫོགས་དུ་ཙུང་མདོག་མེད་ཙུང་ལེ་མེད་ཅིག་དེ་ཟེར་དེ་ནི། ད་དངོས་པོ་གཙང་མ་ཟུག་ད་ལོ་སྐེ་ལ་ཏོག་གི་རེད། རེད་ད་ཨེ་ང་སྐེ་ལ་འོ། ད་ང་མ་ཡག་འདུག་ཡག་ལེ་འདྲ་རེད་གི་ལུག་ཡོད་རེད་ཡ་རྒྱུ་ནོ། ད་ངའི་གྲོགས་པོ་ཉེ་དེར་ཁང་པ་ནང་ཚུད་རྒྱག་གི་མ་ནི། འོ་ད་ཨེ་ཁྱི་རྗེས་ལས་མ་གོ་ད་ཕ་ཁུ་གི་ཡ་པ་བུ་ཚེ་རབས་གི་འཛིན་པ་རྫོགས་རེད། ད་ང་ལ་ཨེ་འོ་ལེ་ར་ད་ཨེ་དེ་སེ་གཙང་མ་དེ་ང་གཉིས་དགའ་ས་དགའ་ས་རེད་རེད། རེད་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 ད། རྒྱུ་ནག་པོ་ཟ་འུ་སུ་རེད་གོ་ད་མེ་ལོང་མ་ཅན་སྐེ་ལ་ཏོག་དེ་ནག་པོ་སྐེ་ལ་ཏོག་ལེ་དགའ་ས་ཁྱི་འོ་རྫོགས་དེ་རེད། དེ་ནས་ད་འུ་སུ་གཙང་བཞག་ནས། ད་ཉོ་ཟེ་འོ་ཚེ་གི་མདོང་ཐོས་སུ་ཨོ་འདྲ་རྒྱུ་ནག་པོ་ལོག་ཕུག་ཀ་ས་འགག་གོ། རེད་རེད་རེད་ད་ རྒས་པ་རེ་རེ་གཉིས་རེ་གོ། རྒས་པ་རེ་རེ་གཉིས་རེ་སྐེ་ལ་རེ་མེད་པ་དེ་མ་རེད། ད་ག་སེ་གཙང་གི་ཐད་ནས་དེ་ནས་ང་ལ་རྫོགས་ཤོག་ཨ། ནོ་ཡ་ཡ་དེ་དེ་སེ་འདྲ་དགོས་པ་ད་ང་གཉིས་ཡ་ཧེ་རྒྱ་ཚང་རྒྱས་རེད་རེད་དེ་དེ། རེད་རེད་རེད་འོ་རིག་གི་གཙང་ནི་ང་ལ་གཙང་ས་གཙང་ཡིན་རེད་ངས་གང་གཞན་ནོ་གཞན་ས་གཞན་ཡིན་རེད་རེད། རེད་རེད་རེད། དེ་ནས་ངས་གི་ཧ་ལམ་རྒྱུ་གང་ཟེ་གང་འདྲ་ཨ་ཟུ་རྫོགས་དགོས་སྐན་ལྟ་ཤེས་དེ་དེ་ཧུར་གི་ཕང་ཚུ་ཚུ་བཞག་ནི་ངའི་གྲོགས་པོ་ཉེ་རེད་མ་རོ་མ་རེད། དེ་གཙང་གི་ཐད་ནས་ང་ལ་རྫོགས་ཤོག་རེད། ཨོ་ཡ་ཡ་ད་དེ་རྫོགས་མ་འདུག་ཨེ་ཨ་ལ་དེ་ཁྱེད་འདྲ་ཐོན་གྱི་མི་དགོས་དུས་སོ་ཚེ་ཐང་འདི་དེ་ཟ་ཐང་འདྲ་ཁྱེད་དུ་ཟ་བོ་ད་ས་ཨ་ལ་ཐན་ཚ་ངས་གི་ཁྱེད་ཚེ་ད་ཨ་ལ་ཐང་ཆད་པ་ཚེ་འདི་འདུག་ལ་ར། ཡ་ཡ་ད་ ཁྱེད་ཐང་འདུག་ད་ང་གཅིག་རེ་ཆ་ཨུ་ཟུ་རྫོགས་དགོས་ན་ཨ་རེ། ནས་གི་ཞོག་ཟེ་ཨུ་སོ་རེ་ཛ་ཨ་རེ་ད་ཨུ་ཟུ་སུ་ཐུན་ཁྲུང་མང་གི་དེ་དེ་ཨུ་འབྲོང་མང་པོ་མ་འོ་ད་ཀྱེ་རྫོགས་རྒྱུ་མ་ཆུང་བ་ནང་ད་རྫོགས་ཐུབ་མ་ རྫོགས་ཐུབ་མ་རྫོགས་ཐུབ་མ་གོ་རེ། ཡ་ཡ་ཡ། དེ་ནས་ད་ང་ལ་དེ་མདོག་འདྲ་བོ་མ་རེད། དེ་སེ་ཙེ་འགྲོ་གི་ཡིན། ཡ་ཡ་ཡ་ཡ། དེ་ནས་ཁྱོད་རང་ཟླ་དགུ་འགའ་ནས་རྫོགས་ཤོག་གོ། ཨོ་ཡ་ཡ་ད་རྫོགས་གི་མ་ད་ཁང་པ་ཤི་དེར་ཉི་ཐོག་ནས་རྒྱག་ཧུ་ད། ཡ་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 ཡ། ང་ཚེ་ཚེ་ཆུ་ནང་ང་འོ་རེད་རེད། རེད་རེད་རེད་ཨོ། ཨོ་ཡོ་ཡོ། ཨོ་ད་དེ་ནས་ང་ཟ་ཐོང་འདྲ་ཆེ་རེད་ཐི་ནོ། ཨོ་ད་ཟ་ཐོང་ཚོད་མི་དགོས་ང་གོ་དེ་མདོག་ལ་ཚོད་གི་ཚོད་པ་འོ་སོང་ཉིན་འགྲོ་དགོས་ཟེར་བ་མ་རེད། ཨོ་ཡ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 ། དེ་ནས་ད་ཚེ་ར་ཨ། ཨོ་ཡ་ཚེ་ར་ཚེ་ར་ཨ། ཨོ་ཡ། ད་ཁོང་འདྲ་ཁྱེད་རང་གི་ང་ལ་རྫོགས་ཤོག་ཨོ་ཡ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 ོ། ཀ་ལི་གི་ཅ་ཙ་ལི་ཆ་ཆོ་བ་ན་བ་ལེ་རི་ངེ། རེད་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 རེད། ཨོ་ཨུ་རྒྱ་ཐུང་ར་ཀུན་ཆི་འགྲོ་ངོ་རེད། རེད་ཡང་ད་ལྟ་རྒྱ་ནག་པར་སྔ་སེ་འཛུགས་དགོས་མི་གི་དེ་སྐད་ལོ་ནས་ངས་ཧ་གོ་རེད། སྔོན་མ་ང་བཙོང་རོགས་མ་ཡིན་རེད། ད་ཁ་ཚོ་ངུ་ཚོ་ཁྲི་800་ཅན་ཟིག་ཡིན་ལེ་རེད། ད་དེ་ཟི་དེ་དེ་དེ་ཉེ་ཚེ་དེ་ད་ལྟ་དེ། ང་མ་ཟི་མཚན་ཉིད་ཡག་གི་དེ་དེ་ནི་རི་མོ་དང་སོགས་སྤུས་ཀ་དྲང་བོ་ལེ་རེད། ད་ད་ལྟ་འདྲ་ཡིན་ནི་འཛུགས་དགོས་ནི་ཁྲི་སྟོང་ཕྲག་ལྷག་ཟིག་འགྲོ་འགྲོ་ལེ་རེད་ད་དེ་ཟི་དེ། ད་འུ་ཟུག་ངེད་གཉིས་བཙོང་རོགས་ཚེ་མ་དེ་རྗེས་སུ་ད་ངེད་གཉིས་ལོག་ལ་རེད། ཨ་ཡོ་ཨ་ཕ་ཧོ་རྒྱ་ཡག་པོ་ཅི་འགྲོ་ཟེར་དེ་ཨེ་ང་ཤེས་ང་ལྟས་ཡ་ཅིག་ངང་ཕ་འཇར་གོ་མ་ཨ་ཡོ། ཁྲོམ་པ། ཨ་ཡོ་ཧོ་ཟིན་ནི་ཅི་འདྲ་རེད་གོ་ག་ཨ་ཕ། ཨེ་ཅི་འདྲ་རེད། ཨ་ཡོ་ཨ་ཕ་ཧོ་ང་ཤེས་ང་ལ་ཙོ་གེ་ཟེར་དེ་ངའི་ཤེས་པ་རྒྱག་མ་རེད། བོང་རེད་ག་ཨོའི། ཨ་བོང་། ཧོ་ཨ་ཕ་ཕོ་ཁྲེན་འགྲོ་ལ་འཛུལ་ལེ། ཨོ། ད་འདུག་གོ་ཨ་ཕ་ངེད་གཉིས་གྲུ་འདྲ་ཙི་ལེན་ཡ། ཨ་ཕ་གོ་ཉ་བ་ཚ་ཁྱོང་པ་འདྲ་ཕུག་དེས་ཀ། ཕོ་མི་འགྲོ་གི་ཙི་ལེན་ཡ། ཨོ་ད་ཅི་ཞུ་ཨ་ཕ་ང་ས་ལ་ཅི་ཞུ་ངས་ལྟ་དེ། ཁུར་གོ་འགྲོ་འདེས་མི་ད་ང་ས་ལ་ཅི་ཞུ། ཨོ་ཡ་ཨོ་བུ། ཨ་ཕ། ངས་འོང་པ་རོ་སུ་ཐི་ད། ཨོ་ངས་ཅི་མི་ཤེས་ཨ་ནི་བལྟས་ཨ་ནི། ཨ་ནི། ཨོ། ངས་འོང་པ་རོ་ཙེ་སུ་ཐི་ད། འོང་པ་རོ་ཙེ་ཁ་དི་ག་ཨ་ནི་བུ་ཆི་ཨ་འདྲ་དུ་ར། ད་ཧྲ་པོ་ཞུ་གོ། ཨོ་ཡ། ཁྱེད་འདྲ་ཡི་གེ་ཡག་པོ་འོ་ཟེར་ཕ་བཟང་པ་ད་འདྲ་ཡ། སོ་སོ་སོ་ཀར་ཕ་ཀ་སོང་ལེ་ཟ་བྲིས་སོང་། ད་པན་ཤེས་གོ་ཧྲ་པོ་ཞུ་ཁོ་རེ་ཨ་ནི་པ་རོ་ཏོ། ཨོ་ཡ་ཨ་ནི། ཨོ་ལོ་རྒྱ། མ་རེད་ཨ་ཕ། ད་ང་ཕ་གཉིས་གྲུ་རྩེ་ག་དེ་ནས་ཉང་ཉུའི་སློབ་གྲྭ་ཚུ་ཤག་དགོས། ཉང་ཉུའི་སློབ་གྲྭ་ཚུ་ཤག་དགོས། ཉང་ཉུའི་སློབ་གྲྭ་ཚུ་ཤག་དེ་ནས་ཧུ་ཆ་ཚིག་འདི་ཤི་ཁོ་རེད། ད་མོ་ག་འགྲོ་པ་ནང་མུར་ཁེར་རེད། དེ་ནས་ང་ག་ནི་ཡག་ཚུ་རྒྱབ་དེ་དུ་མི་ད། ཉང་ཉུའི་སློབ་གྲྭ་ཚུ་ཤག་ཡ་ཙན་ད། ཧུར་ཙག་ལྷག་རེད་དེ། ཉང་ཉུའི་སློབ་གྲྭ་ཚུ་ཤག་དགོས་སྐད་སོང་དེ་སོང་ངས། ཟ་བོ་ཟ། དེ་ཁུར་གོ་ཡ་ཙི་པི་ཙི་འདྲ་དུ་རེད། མ་རེད་མ་རེད། ཉང་ཉུང་གི་ད་འུ་ཚོ་སྤོ་རོགས་ཁྱེད་འདྲ་ས་དུ་རེད། དེ་ནས་རྒྱལ་ཁབ་གི་སློབ་གྲྭ་ནི་སློབ་ཡང་མི་དགོས། འུ་ཚོ་སློབ་གྲྭ་ཨ་འདྲ་རྩ་འཛུགས་ཚིག་འདི་དུ་རིན་པ་ཁྱེད་ཚོས་གཞན་མི་དགོས་ཟེར། ཁྱེད་འདྲ་ཡང་མོ་རེད་འདུག་ག་དེ་ནས་དེ་ཚིག་ཤོག་དེ་ད་ཧ་ཕོ་གཉིས་མཛོ་འོང་འདྲ་ཚིག་ལྟ་འདི་ཤེས། དེ་ནས་སློབ་གྲྭ་ཚིག་ཤོག་ཁྱེད་ཚིག་གི་རེད། ཤོག་མ་རྒྱག་ཤོག་མ་རྒྱག་ངི་ཁར་ཁྱེད་རང་ཉན་ཤོག་ནི་ད་ཉང་ཉུང་སློབ་གྲྭ་ཤོག་མ་རྒྱག་དེ་ཧ་ཟ་སོང་ཉན། ད་མ་སྡོད་ན་མ་སྡོད། ཁྱེད་འདྲ་ཚིག་དགོས་ཤོག་ན་ཁྱི། དེ་ནས་དེ་རེད། ད་དེ་རིང་ཁ་ཚང་ཉང་ཉུང་སློབ་གྲྭ་ཤོག་རྒྱག་རྒྱུ་མ་ཡིན། ཉང་ཉུང་གི་ཨ་འདྲ་རི་ནས་ཡག་པོ་ཨ་འདྲ་ལྟ་འདི། དེ་ནས་ད་ང་ཨ་ལ་རྫོགས་དགོན་ས་ད་ལ་ང་ཚོང་དུ་ཚོང་ཁུ་ཚོང་གི་སོ་པ་ཁྱེད་འོ་ཁྱོད་འོ་ཐོང་ཚེ་ཡེ་ར་ཨེ། ད། ཨོ། དེ་ང་ད་མ་རེད་ག་ས་ཙེ་ལོག་མ་ཡོད། ད་ཧུ་ལོག་མི་ཡོད་ས་ཡོད། ཨར་ཁ་ཧ་ཕ་ནོ་ད་ཁྱེད་ཚིག་དགོས་ཤོག་ན་དེ་རེད། དེ་ནས་ང་ནི་ཤག་གི་ཧ་ད་དེ་ག་ན་ཁ་འགྲོ། ཨོ་དེ་ནས་ཉང་ཉུང་ཁོ་རེ་ང་ཁར་ཁྱེད་རོགས་ཙི་ནི་ད་སློབ་གྲྭ་ཤོག་མ་ཡ། ཨོ་ཡ་ཡ་ད་ཨ་ཡོ། ད་མོ་ལ་ཙེ་དྲི་གི་རེད། ཨོ། ལས་ཟ་ཁྲི་འདི་ཚོ་ལས། ཨོ་ལས་ཟ་ཁྲི་འདི་ཚོ། ཨོ་ད་ཨ་ནི་གི་ཨ་ནི་ཁུ་སྐད་ལྟོ་ཨ་ནི་སྐད་དེ་ནི། མི་ཚོ་ཁོ་སྐྱེས་ཟི་ཙེ་ཟེ། ང་བལྟས་ཙང་། དེ་ནི་ཨ་ཁུ་ཁ་ལོ་ཙེ་དེ་གི་རླུང་ཁུ་འགའ་ལས་དེ་གཉེན་སྐད་ལྟོ། སོང་གོ་ཏོ་ཅི་རྫོ་རོ། དེའི་རྫས་ཚ་འདྲ། འབྲོང་གི་ཏོག་ཅིག་འདྲ་གླང་གི་ཏོག་ཅིག་འདྲ་སྐྱེ་འོ་རེད། དོན་དག་འོ་ལས་ཅིག་ཤེས་ལེ་མེད། མ་རྩ་བོ་དེ་ཆི་ཙི་གོ། དེ་ཁ་ཚོང་ཚོང་པ་གཉིས་དེ་རྫོ་ས། ཁྲི་སྟོང་ཕྲག་ནང་འགྲོ་རེ་རྫོ་ས་ཀ། དེ་གཉིས་གཙང་ཡོད་སོང་རེད། ད་རླུང་ཁུ་ཡག་པོ་མ་ཟིན་ཡོད་སོང་རེད། དེ་ནས་འདི་རང་ནི་འབྲོང་དགོས་ཟིན་རླུང་ཁུ་ཟིན་ཡོད་སོང་རེད། ཡག་པོ་གཙང་། དེ་ཨ་ཕ་བཙོན་འཇོག་ས་འགི་ནོ། ཨ་ནི་ཁུ་རུ་གཙང་མ་ཁྲ་ཧར་ཀེར་ཏོག་ལེ་མ་ནོ། དེ་ཨ་ཕ་འུ་གཙང་ཁྲ་ས་འགི་ནི། ད་ཨ་ནི་ཕ་དེ་དགོས་ས་མ་འགི་ནོ། ཨ་ནི་འུ་སྡུག་པ་བ་ས་མ་འགི་ནི། ཨོ་ཡོ་ཡོ་ད་འུ་ལེ་ཟ་ཁྲི་ལེ་ཟ་ཁྲི། ས་འདི་ཨ་བ་དང་ལྷན་དུ་གཏམ་རྒྱུད་རི་ཐང་རི་ཐང་ལ་བྲིས་པའི་མེས་པོ་ཁྲག་ཆེམ་ཆུ་དྭངས་མ། གཡོ་ཆུ་རིག་པ་རིག་པ་ལ་སིམ་ཡོད། ཙན་དན་ཕྲེང་བ་དང་ལྷན་དུ་ཡིག་འབྲུ་འགྱུར་ཁུག་འགྱུར་ཁུག་ལ་དྲངས་པའི་ཚེ་སྒྲུབ་དག་པ་ཡི་རི། ཁོ་ལས་ཟ་ཅི་ཟེར་ཁྲ་ཚ། ད་ལས་ཟ་ཁྲ་ཚ། འགྲོ་ད་མི་ཡ་ལས་ཟ་འགྲོ། མ་རེད་ཨ་ཕ། དེ་ནི་ངའི་བཟའ་ཚང་གཉིས་ཀོ་གྲོས་ཟིན་ནི་ཡང་ད། ཉང་ཉུང་ཡེ་གོ་ཡི་གེ་ཡག་པོ་ཤེས་གི་དེ་ནི་ད་ཚི་ཤོག་གྲྭ་ས་མང་གི་རྫོགས་རྒྱུ་ཟིག་རེད་དེ། དེ་ནི་རྒྱ་ཁ་གི་འོ་ནི་ཁ་འུ་ཅོ་འདྲ་དེ་དེ་ནི་ཧུ་ལོ་ཁྲ་ཅི་རེད་ཚ་འདུག་གོ། ཧོ་དེ་གནས་འདྲ་ཅི་འགའ་ཡིན་རྒྱུ་ཟིག་གི་དེ་ནི་དེ་ཚོ་ཙེ་དུ་འགྲོ་པ་གོ་ཤི་བའང་མོ་ས་ཡི་གོ་གཡུག་དུལ་འདྲ་དེ་ནི། ད་དེ་སེ་དེ་སེ་གྲོགས་ས་ཀ་དེ་ནི། ཨོ་ད་གཙང་གྲྭ་ས་མང་གི་དེ་ནི་ཨ་བ་ཧུ་དེ་ང་ད་མ་རུ་པོ་ཚ་ར་ཙི་དེ་ལ་ད་ཧུར་སྐད་ལ་གཏུག་དེ་ཨ་བ། ཨོ་ཡ་ཡ་ཡ། ད་ངའི་བཟའ་སོང་ཉེ་གོ་ཧྲ་པ་འོང་། ཨོ་ད་འཇིག་རྟེན་མྱི་ཟེར་དེ་ཡིན་ནི་ཁོ་རེ་ད་དེ་འདྲ་རེད་འགྲོ་ཐོང་། ཧོ་མྱི་ཆི་ཡ་དུ་ཚོང་ཕ་གི་ཟེར་དེ་ཉང་ཉུང་ཨ་འདྲ་ཧྲ་པ་འདུག་དེ་ཧ་རི་ག་ཕ་སོང་ཕ་ཧྲ་པ་འདུག་སྤུ་རྒྱུ་རེད་ད་དུ་ཚོང་ཨ་རེ་མེད་པ་ད་འདྲ་རེད་རེད། ཙན་དན་ཕྲེང་བ་དང་ལྷན་དུ་ཡིག་འབྲུ་འགྱུར་ཁུག་འགྱུར་ཁུག་ལ་དྲངས་པའི་ཚེ་སྒྲུབ་དག་པ་ཡི་རི་བོ། ཁྱོད་ཀྱི་ནང་སེམས་ནང་སེམས་ལ་སིམ་ཡོད། ཡབ་ཆེན་ཡུལ་བདག་ཡི་དྲོད་ཚེ། ཡབ་ཆེན་རྣམ་རྟོག་ཅི་དགའ་བ། ང་ཁྱེད་ཀྱི་མི་ཚེ་མཐུན་མཚམས་ཡིན། བརྩེ་བའི་ཡབ་ཆེན་ཡུལ་དེའི་དྲོད་ཚེ། བརྩེ་བའི་ཡབ་ཀྱིས་ནམ་དུ་དཀའ་བ། ང་ཁྱེད་ཀྱི་མི་ཚེ་མཐུན་མཚམས་ཡིན།